བཀྲ་ཤིས་བདེ་ལེགས། ཨོ་སི་ཁྲི་ཡ་གི་ས་གནས་ཝི་ཡ་ན་སི་ཊི་ནས་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཡོད། ནི་དེ་རིང་ང་སློབ་གྲྭ་ཁག་ལ་དབུ་མའི་ལམ་གྱི་གོ་རྟོགས་སྤེལ་བར་འགྲོ་ཡ་ལ་དེའི་སྐོར་ལ་ཅིག་ང་རང་གི་བསམ་ཚུལ་དང་ཚོར་བ་དེ་ཏོག་ཙམ་ཅིག་བཤད་སྙིང་བྲོ་སོང་ར། ང་དེ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཅིག་ཤེས་རིག་གི་ཡར་རྒྱས་བཏང་ཡ་གི་ཐོག་ནས་སློབ་གྲྭ་ཁག་ལ་ད་དམིགས་བསལ་གྱི་ཕྲུ་གུ་ཆུང་ཆུང་དེ་ཚོ་ལ་ཨ་ནི་དབུ་མའི་ལམ་གྱི་ཐོག་ལ་ཅིག་སྐད་ཆ་བཤད་ག་འགྲོ་གི་ཡིན། བསླབ་ག་འགྲོ་གི་ཡིན་ལབ་ཅིག་ལ་ད་ཡིན་ད་ཡིན་གྱི་འདི་རུ་བ་དེ་ང་བོད་པ་ཅིག་ཡིན་པ་ཙམ་གྱིས་ང་དེ་རྣ་བ་ཁྱོན་ནས་འགྲོ་མ་སོང་ཞུ་ཡ་ཡིན། ཁ་ཅིག་ང་རང་དབུ་མའི་ལམ་ལབ་ཡ་དེ་རྒྱ་མི་སེར་བྱེད་ཡ་དེ་རེད། ད་དེ་སྐད་ཆ་གྲགས་ཀྱི་འུ་བཤད་དགོས་ཡ་ཁྱོན་ནས་ཡོད་མ་རེད། ཨ་ནི་ཚོན་ཁྲ་འདྲ་མ་འདྲ་བཏང་དགོས་ཡ་ཡོད་མ་རེད། ག་རེ་ཡིན་པ་དེ་དངོས་གནས་ཚུལ་དེ་ཤར་ཤར་བཤད་བཞག་ཞུ་ར། མི་མང་ལ་གོ་རྟོགས་ཡོང་ཡ་གི་ཐབས་ཤེས་མ་བཏང་ན་ཡིན་པ་ཡ། ད་དབུ་མའི་ལམ་གྱི་གོ་བརྡ་སྤྲོད་ཡ་ཆེད་དུ་ཅིག་སློབ་གྲྭ་ཁག་ལ་འགྲོ་གི་ལབ་ཡ་དེ་ག་རེ་ལབ་དགོས་རེད། ད་སློབ་གྲྭ་ཁག་ལ་སྙིང་རྗེ་ཕྲུ་གུ་རྣམ་པ་ལོ་སྦྱང་ཡ་རྒྱག་རྩལ་ཡོད་རེད། ཁོ་རང་ཚོ་སློབ་ཚན་འདྲ་མིན་སྣ་ཚོགས་སྦྱང་དགོས་ཀྱི་རེད། ལུས་རྩལ་བྱེད་དགོས་ཀྱི་རེད། སོ་ཤལ་སར་ཝིས་བཅས་བྱེད་དགོས་ཀྱི་རེད། དཔེ་མཛོད་ཁང་ལ་འགྲོ་དགོས་ཀྱི་རེད། སློབ་གྲྭ་ནང་ལོགས་ཀྱི་དཔེ་མཛོད་ཁང་ལ། ཕྲུ་གུ་དེ་ཚོ་ལ་ཅིག་དུས་ཚོད་ཡོད་མ་རེད་ད་ར། དྲང་པོ་བཤད་པ་ན་བོད་པའི་སློབ་གྲྭ་དེ་ཚོ་གཟའ་སྤེན་པ་ལ་ཅིག་སློབ་གྲྭར་འགྲོ་དགོས་ཡ་དང་དེ་འདྲས་རེད། གཙང་མ་ཅིག་བཟོ་དགོས་ཀྱི་རེད། འཛམ་གླིང་ས་གནས་གཞན་པ་མི་རིགས་གཞན་པ་གི་ཕྲུ་གུ་དང་ག་བ་འདྲ་བ་རེད། བོད་པའི་ཕྲུ་གུ་བོད་པའི་སློབ་གྲྭ་ལ་ད་དངོས་གནས་ཁོ་ར་ཧ་ལས་པའི་གི་འདྲ་མ་འདྲ་བྱས་རེད། ད་དེའི་སྒང་ལ་ད་དུང་བར་ཌེན་ཐོལ་པ་ཅིག་རྒྱ་མི་སེར་བྱེད་ལབ་ཡ་གི་དེ་འདྲའི་ཀླད་པ་འཕྲོ་བརླག་བཏང་ག་འགྲོ་ན་ངེད་ཀྱི་རྩ་བ་ཉིད་ནས་འགྲིག་མ་རེད་བསམ་གྱི་འདུག་ད་དེ་བྷི་རེན་ཝ་ཤིང་ལབ་ཡོད་ར། སྤྱིར་བཏང་ནས་བོད་པའི་གི་ཕྲུ་གུ་ཅིག་ལ་རྒྱ་མི་སེར་ཆགས་ཡ་གི་འབད་བརྩོན་བྱས་ཏེ་འགྲོ་བ་མི་གི་ཐོབ་ཐང་དེ་འཕྲོག་བཞག་ཡོད་རེད་བསམ་གྱི་འདུག་ཁ་ཅིག་ལབ་ན་ཕྲུ་གུ་རེ་རེ་ལ་མི་སེར་གྱི་ཐོབ་ཐང་ལབ་ཀྱི་ད་དེ། It's enshrined in the United Nations Organization Convention of Human Rights ར། མི་ཚང་མ་ལ་མི་སེར་གྱི་ཐོབ་ཐང་དེ་ཡོད་རེད་ལབ་གོ། ད་ངས་མི་སེར་གྱི་ཐོབ་ཐང་ལབ་དུས་ཙམ་པ་ལ་མི་སེར་འདྲ་མ་འདྲ་གི་དེ་ལེན་ཡ་དེ་དེ་ངས་རྩིས་མེད། ད་ཡིན་ནའི་སོ་སོའི་གི་ཕ་མ་ས་ཆ་ག་ནས་སླེབས་ཡོད་རེད། རྒྱལ་ཁབ་ག་ནས་རེད། སོ་སོའི་གི་རིགས་དེ་ག་ནས་རེད། ད་ག་རང་གི་ཐོག་ནས་མི་སེར་གྱི་ཐོབ་ཐང་དེ་མི་ཚང་མ་ལ་ཡོད་རེད་ལབ་དགོས་རེད་ར། ང་ཚོ་བོད་པ་འདྲ་བོ་བྱས་ན་མང་ཆེ་སི་ཊེ་ཊི་ལེ་སི་ར། སི་ཊེ་ཊི་ལེ་སི་བརྩི་གི་འདུག་ཨ། འཛམ་གླིང་ནང་ལོགས་ལ་དེ་ཀམ་པིའུ་ཊར་སིས་ཊེམ་ལ་སི་ཊེ་ཊི་ལེ་སི་ལབ་ཐོན་གི་འདུག་ཨ། བྱས་ཙང་འདི་བོད་པ་བོད་མི་ས་ཡ་དྲུག་ལ་ད་འགྲོ་བ་མི་གི་ཐོབ་ཐང་ནས་གལ་ཆེ་ཤོས་དེ་རག་ཡོད་མ་རེད། མ་རག་ཡ་གི་རྒྱུ་མཚན་དེ་བོད་དེ་རྒྱ་མི་གི་ས། ཨ་ནི་ང་ཚོ་བཙན་བྱོལ་གཞུང་ཅིག་བཙུགས་བཞག་ཡོད་རེད། བོད་གཞུང་། བོད་མི་སྒྲིག་འཛུགས་དེ་འདྲ་མ་ལབ་རོགས་བྱེད། བོད་གཞུང་ཅིག་བཙུགས་བཞག་ཡོད་རེད། ཨ་ནི་དེའི་གི་སོ་སོའི་གི་རྒྱལ་ཁབ་དེ་སླར་གསོ་བྱེད་ཡ་དང་། སོ་སོའི་གི་མི་རིགས་ལ་སོ་སོའི་གི་མི་སེར་སྤྲད་ཡ་གི་ལམ་དེ་འཚོལ་ཡ་གི་འབད་བརྩོན་བྱེད་དགོས་མ་རེད་བསམ། དེ་ཡིན་དུས་ཙམ་པ་ལ་ལས་ཀ་དེ་འདྲའི་བྱེད་མཁན་གྱི་མི་ཅིག་ཡིན་པ་ཡིན་ན་ད་དབུ་མའི་ལམ་ཁ་ལ་འཁྱེར་ནས་ཨ་ནི་མི་མང་ལ་ཐུབ་ཚོད་བཏང་མཁན་དེ་འདྲའི་ཡིན་པ་ཡིན་ན་ཨ་ནི་དེ་ཚོ་ཁྲིམས་དང་འགལ་དགོས་རེད། འཛམ་བུ་གླིང་གི་ཁྲིམས་དང་འགལ་དགོས་རེད་ཞུ་ཡ་ཡིན་ལ། ད་བོད་ཀྱི་ཕྱི་ལ་བསྡད་དུས་མང་ཆེ་དམངས་གཙོའི་རྒྱལ་ཁབ་ལ་བསྡད་ཀྱི་ཡོད་ལབ་དགོས་ར། དམངས་གཙོའི་རྒྱལ་ཁབ་ལ་བསྡད་ནས་སོ་སོའི་གི་ཟ་ཡ་བཏུང་ཡ་བཏང་ཡ་དོན་དག་ལ་དམངས་གཙོའི་གི་ཁེ་ཕན་དེ་ལེན་ར། རྒྱུ་ནོར་ལོངས་སྤྱོད་ཡག་རུ་བཏང་ཡ་ལ་ཨ་ནི་ཁེ་ཕན་དེ་ལེན། ཡིན་ན་ཡང་སོ་སོའི་གི་རྐུབ་བཀྱག་ཚ་བོ་བསྡད་ས་དེ་གི་ལས་འགན་དེ་ཏག་ཏག་མ་འགྲུབ་ནས་ཨ་ནི་བོད་མི་མང་ལ་རྒྱ་མི་བཟོ་ཡ་གི་འབད་བརྩོན་དེ་ཚོ་བྱེད་པ་ཡིན་ན་ཨ་ནི་དེ་རྩ་བ་ཉིད་ནས་འགྲིག་མ་རེད་ཞུ་ཡ་ར། ད་བོད་པའི་སློབ་གྲྭ་མང་ཆེ་ཤེས་རིག་ལས་ཁུངས་ཡིན་ན་ཅིག་གི་བར་ལ་སླེབས་དགོས་རེད་ལབ་ཀྱི་འདུག་ད་ཤེས་རིག་ལས་ཁུངས་ནང་ལོགས་ལ་ད་ཤེས་རིག་ལས་ཁུངས་ཀྱི་ག་ལབ་དགོས་རེད། ཤེས་རིག་བཀའ་བློན་འདྲ་བོ་དེ་ནི་དྭང་བླངས་རེད་བ། དྭང་བླངས་ལབ་དུས་སུ་རེད། རྒྱ་ལ་དགའ་མཁན། སོ་སོའི་གི་མི་ལས་རྒྱ་ལ་མང་བ་དགའ་མཁན་དེ་རེད་བ། ཨ་ནི་དྭང་བླངས་དེ་ཚོ་བོད་པ་ཚོ་རྒྱ་མི་བཟོ་ཡ་གི་དམིགས་ཡུལ་ཁོ་རང་ར་ཁོང་ཚོ་རྒྱ་མི་རྐུབ་བཏང་ནས་བསྡད་ཀྱི་འདུག་བྱས་ཙང་འདི་ཡིན་དུས་ཙམ་པ་ལ་ཨ་ནི་བོད་པའི་ཁ་ནང་ལོགས་ལ་ཨེག་སེ་སི་འདྲ་བོ་ཅིག་འཛུལ་ཡས་དེ་སོ་སོ་སོ་ལས་སླ་པོ་འདྲ་བོ་ཅིག་བཟོ་གི་འདུག་དྲང་པོ་བཤད་ཡོད་ན་འདི་གི་ཐོག་ནས་ཉེན་ཁ་ཆེན་པོ་ཆགས་ཀྱི་འདུག་ལབ་ཡིན། བྱས་ཙང་དབུ་མའི་ལམ་འདི་ཁ་ལ་འཁྱེར་ནས་ སློབ་གྲྭ་ཁག་ལ་འདྲ་མི་འདྲ་སྤུ་གུ་གི་ཀླད་པ་འཕྲོ་བརླག་བཏང་ག་རྩ་བ་ཉིད་ནས་མ་འགྲོ་རོགས་གྱིས་ཞུ་ཡ་ཡིན་ར། ཨ་ནི་སློབ་གྲྭ་མཐོ་རིམ་སློབ་གྲྭ་ཁག་ལ་དེ་འདྲའི་འདྲ་བོ་བྱས་ནས་ཅིག་སྐད་ཆ་བཤད་ག་འགྲོ་ཡ་གི་དེ་འདྲའི་ཁོ་རང་ཚོ་འབད་བརྩོན་བྱེད་ཀྱི་ཡོད་པའི་བཟོ་འདྲ་ཅིག་དམིགས་ཡུལ་ཡོད་པའི་བཟོ་འདྲ་གི་སྐད་ཆ་འདྲ་བོ་ཅིག་འདུག་ད་ངེད་ཀྱིས་ཅིག་ཞུ་དགོས་ར། མཐོ་རིམ་སློབ་གྲྭར་འགྲོ་མཁན་དེ་ཚོས་ཁོ་ཚོ་དངོས་གནས་ཁོ་རང་བི་ཛི་རེད་ར། ཁོ་ཚོ་ཁྱེད་རང་ཚོ་མི་རྐང་ཁ་ཤས་ཅིག་དུས་ཚོད་མ་འཁྱོལ་ནས་ཨ་ནི་པེ་ཤག་ཟ་ཡ་ཆེད་དུ་ཆོ་མེད་རྒྱུ་སྐད་ཆ་བཤད་ག་འགྲོ་ཡ་ཞིག་འདུག་ཨ་ནི་དེ་ཚོ་ལ་ཡ་ཆེ་གི་དྲང་པོ་བཤད་ན་དུས་ཚོད་ཡོད་མ་རེད། ཁོ་ཚོ་ལ་དབང་ཡོད་བཤད་ནས་ཨ་ནི་ཡིན་གཅིག་མིན་གཅིག་ཐུག་འོས་དེ་འདྲ་ལབ་ན་འགྲིག་མ་རེད་ར་ཡང་། འོན་ཏེ་གི་མཐོ་རིམ་སློབ་གྲྭ་སྤུ་གུ་དེ་ཚོ་ཁོ་རང་ཚོ་ད་ལོ་18་བརྒལ་རྒྱུ་ཡིན་དུས་ཙམ་པ་ལ་ད་ཕལ་ཆེར་འདྲ་བོ་ཅིག་རང་དབང་ལབ་ཡ་དེ་གི་ཐོག་ལ་ཨོ་ཙི་ཅིག་གོ་བརྡ་འཕྲོད་དགོས་རེད་བསམ་གྱི་འདུག་ར། ཨ་ནི་right to self determination ལབ་ཡ་ཅིག་ར་ཡང་སོ་སོའི་གི་ག་རེ་བསམ་བློ་བཏང་སྙིང་བྲོ་ནས་ག་རེ་བྱེད་སྙིང་བྲོ་ནས་སོ་སོ་རང་གི་རང་དབང་ཡོད་རྒྱུ་ཐོབ་ཐང་ཡོད་རྒྱུ་འོ་འདི་ཧ་གོ་དགོས་རེད་བསམ་གྱི་འདུག་བྱས་ཙང་དེ་ཚོའི་གི་ཐོབ་ཐང་དེ་ཚོ་ཁྱེད་ཚོ་དབུ་མའི་ལམ་ཁ་ལ་འཁྱེར་མཁན་དེ་ཚོ་གི་རྐུ་མ་རྒྱག་ཡ་ཐབས་ཤེས་མ་བཏང་ང་གཞན་པ་ཇག་པ་རྒྱག་ཡ་ཐབས་ཤེས་མ་བཏང་ང་ལབ་ཡ་ར། དེ་ནས་ག་རེ་ཟ། ད་ལྟ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཅིག་སྤྱི་འཐུས་ཅིག་འདུག་ཨ་མི་ཁ་རྒྱག་པ་ཅིག་ཡོད་རེད། མིང་ལ་ག་རེ། ཆོས་གྲགས་རྒྱ་མཚོ་རེད་ཅིག་རེད། ཁྱད་མཚར་ཅིག་འདུག་བོད་གཞུང་གཏོར་བཤིག་བཏང་གི་བཏང་ངེས་གྲོ་ངེས་ཀྱི་ལས་འགུལ་སྤེལ་མཁན། སྤྱི་འཐུས་གྲོས་ཚོགས་གཏོར་བཤིག་བཏང་མཁན། ཁ་ལ་སྡིགས་མཛུབ་མེད་སྐྱོ་མིག་ཤེལ་བཏང་ནས་ཅིག་ཁ་རྒྱག་པ་ཅིག་བཤད་བསྡད་ཀྱི་འདུག་འདི་གི་དབུ་མའི་ལམ་སྐོར་ལ་ཅིག་ཞེའུ་ཅིག་དྲག་རྒྱའུ་འདྲ་ཅིག་བཤད་ག་བྱེད་སོང་། ཁྱེད་རང་འདྲ་ཅིག་ཡིན་པ་ཡིན་ན་ར། དབུ་མའི་ལམ་ལ་ནི་ད་རྒྱ་མི་སེར་ཆགས་ཡ་ལ་ཨ་ནི་དགའ་དྲགས་ནི་མེད་ལ་སོ་ཨ་ཡ། ང་ནི་དགའ་དྲགས་ནི་རེད་བསམ་གྱི་འདུག་ག་ཅི་ལབ་པ་བོད་ཀྱི་ཕྱི་ལ་བསྡད་ཡོད་རེད། ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་རྐུབ་བཀྱག་ཅིག་ཧམ་པ་བཤད་ནི་ཟིན་བསྡད་ཡོད་རེད། ཁྱེད་ཚོ་ཁྱེད་འདྲ་བོ་འདྲའི་མི་ཀླད་པ་ལྗང་གུ་དེ་འདྲས་ལ་ད་དངོས་གནས་རྐུབ་བཀྱག་ག་འདྲས་རག་ཡིན་ན་བསམ་གྱི་འདུག་འདི་དང་བླངས་རུ་ཁག་གིས་རྒྱབ་ནས་ཅིག་མ་ཝིན་འཁྲབ་ནས་ཡར་སྐྱེལ་རྒྱུ་རེད། མ་གཞི་ཁྱེད་འདྲ་བོ་འདྲས་ལ་ཅིག་ཤེས་བྱ་ཡོན་ཏན་དེ་འདྲས་ནི་ངས་མཐོང་གི་མི་འདུག་ར། ཨ་ནི་སེམས་ཤུགས་ནི་མི་འདུག་ཨ་ནི་མི་མང་ལ་ཅིག་དགའ་ཡ་དང་མི་མང་གི་དོན་དག་ལ་ལས་ཀ་བྱེད་ཡ་གི་ལ་རྒྱ་དེ་ནི་ཚང་གི་མི་འདུག་གད་སྐུ་ཅིག་ཚང་གི་མི་འདུག་ད་ཁ་ཅིག་འདུག་ཟ་ཡ་བཏུང་ཡ་ཆེད་དུ་གཞན་པ་གད་སྐུ་ཅིག་མི་འདུག་ར། ཁྱེད་རང་འདྲ་བོ་ཅིག་གིས་ཅིག་དབུ་མའི་ལམ་སྐོར་ལ་ཅིག་དྲག་རྒྱུ་དེ་འདྲ་བཤད་ན་འགྲིག་གི་མི་འདུག་ལྟ་དུས་ཁོ་རང་ནི་རྒྱ་མི་འདྲ་བོ་ཞིག་ད། དབུ་མའི་ལམ་སྐོར་ལ་མ་བཤད་རོགས་གྱིས་ལབ་ཡིན། ག་ཅི་ལབ་དགོས་ཡ་མིང་འདི་ཁ་རི་ཁ་ཐུག་བཤད་དགོས། ཁྱེད་རང་བོད་པའི་གི་བོད་མི་རྣམ་པ་གི་ཁྱེད་ཁ་ལ་ལྟོ་དེ་སྤྲད་དགོས་རེད་ར། བྱས་ཙང་ཁྱེད་རང་ལས་ཀ་ད་དངོས་གནས་ངོ་ཚ་ཁྲེལ་མེད་དེ་འདྲ་མེད་པ་ཡིན་ན་ཨ་ནི་བོད་མི་རིགས་ལ་ཕན་ཡ་གི་ལས་ཀ་དེ་བྱེད་དགོས་དགོས་ར། སྤྱི་འཐུས་གྲོས་ཚོགས་གཏོར་བཤིག་དེ་བཏང་ཡ་ཡོད་མ་རེད། བོད་ཀྱི་གཞུང་ལ་རྒྱབ་སྐྱོར་བྱེད་དགོས་སྐོར། ད་བོད་གཞུང་ལབ་ཡ་དེ་ག་རེ་བྱས་ནས་བཙུགས་པ་རེད། རྒྱལ་ཁབ་སླར་གསོ་བྱེད་ཆེད་དུ་བཙུགས་ར། ད་བོད་མི་སྒྲིག་འཛུགས་ལབ་ཡ་དེ་ངེད་ཀྱི་ཨམ་ཅོག་ལ་ག་རེ་འདྲ་བོ་ཅིག་གོ་གི་འདུག་རྒྱ་མི་གཞུང་གི་བར་ལ་ཡོད་རྒྱུ། ཨ་ནི་རྒྱ་མི་གཞུང་གི་བར་ལ་ཅིག་མི་རིགས་མ་འདྲ་མ་འདྲ་ཡོད་རྒྱུ་ནས་ད་བོད་མི་དེ་ཚོ་ལ་ཨ་ནི་སྒྲིག་འཛུགས་དགོས་པ་ཅིག་སྤེན་པ་ཚེ་རིང་། སྤེན་པ་ཚེ་རིང་གི་རྐུབ་བདག་ཉིད་ཁྱེད་དང་ཁྱེད་འདྲ་བ་དེ་ཚོ་ར། ཁྱེད་ཚོ་འདྲ་བོ་ཞུ་དེ་འདྲ་འདུག་གཅིག་ལས་གཅིག་དྲག་དེ་འདྲ་འདུག་ར། དབུ་མའི་ལམ་གྱི་ཐོག་ལ་ཅིག་སྤྱི་འཐུས་གྲོས་ཚོགས་ནང་ཁ་རྒྱག་པ་ཞུ་བཤད་ག་བྱེད་འདུག་འདིའི་ཚབ་ལ་བོད་ནང་ལ་ཡོད་རྒྱུ་གི་བོད་མི་རྣམ་པ་གི་དཀའ་ངལ་འཕྲད་རྒྱུ་དེ་ལ་ལྟ་ནས་ཨ་ནི་རྒྱ་མི་སེར་ཆགས་ཡ་གི་ད་འབད་བརྩོན་བྱེད་ཀྱི་མེད། ཧམ་པ་མ་རབས་བཤད་མཚམས་བཞག་གི་ཡིན། བོད་པའི་གི་པེ་ཤག་ཟ་ནས་ཨ་ནི་རྒྱ་མི་རྐུབ་བདག་གི་མེད་ལབ་ནས་དེ་འདྲའི་གི་དམ་བཅའ་འདྲ་བོ་ཞིག་བཞག་ནས་ཨ་ནི་སྐད་ཆ་སྤུས་དག་པོ་དེ་འདྲ་བཤད་ན་ག་འདྲ་འདུག་སྤྱི་འཐུས་གྲོས་ཚོགས་ནང་ལ་ད་ཆོ་མེད་རྒྱུ་དེ་འདྲའི་རྐྱང་རྐྱང་བཤད་བསྡད་ཀྱི་འདུག་དཔེ་ཐབས་སྐྱོ་བོ་རེད་ད་ཁྱེད་རང་འདྲ་བོ་འདྲ། ཁ་སང་གི་གྲོས་ཚོགས་ནང་སྐད་ཆ་བཤད་རྒྱུ། དབུ་མའི་ལམ་རྒྱ་མི་ཆགས་ཀྱི་ཡིན་ལབ་ཡ་གི་སྐད་ཆ་བཤད་རྒྱུ་འདི་དཔེ་ཐབས་སྐྱོ་བོ་འདུག་སུ་སོ་སོ་གད་མོ་ཤོར་ཡ་བཟོས་འདུག་ཧ་བ་ས། ང་ཚོ་མི་མང་པོ་ཅིག་ལ་ཅིག་གུ་སྐྱོ་བཏང་ཐུབ་ཀྱི་རེད་བསམ་གྱི་འདུག་གུ་སྐྱོ་བཏང་ཐུབ་མི་འདུག་ད། སོ་སོའི་གི་ལྟ་དུས་ཙམ་པ་ལ་ནམ་རྒྱུན་ཞེ་མེད་རྒྱག་དགོས་འདི་ལ་མང་ང་ཚོར་ར་འདྲ་བོ་ཅིག་ཆགས་ཀྱི་འདུག་སྐྱུག་པ་སྐྱུག་ས་འདྲ་བོ་ཅིག་ཚོར་འདུ་ཁ་བོ་ཞེ་པོ་ཅིག་ཆགས་ཀྱི་འདུག་མ་གཞི་ནས་ཁྱེད་རང་གི་དུས་ཚོད་དེ་ཟིན་ས་ད། ད་ག་ལེ་ག་ལེ་ཁྱེད་རང་ཡང་མར་བབས་འགྲོ་གི་རེད། ལུང་བསྟན་རེད་ད། ཁ་རྒྱག་པ་བཤད་མཁན་ཞིག་འདུག་ཨ། སྤྱི་ཚོགས་ལ་གནོད་ཡ་གི་ལས་ཀ་བྱས་ནས་ཁ་རྒྱག་པ་བཤད་མཁན། འོ་དེ་ཚོ་ལུང་བསྟན་རེད་ད། མར་བབས་འགྲོ་ཡ་རེད། རྔམ་ཆེ་ཅིག་རེད་མ་གཏོགས། དེ་ཕྱིར་ང་ཁ་རྒྱག་པ་ཞུ་བཤད་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་བོད་སྤྱི་ལ་ཕན་ཡ་གི་སྐད་ཆ་མ་བཤད་ན་དེ་ཚོ་ཚང་མ་ལོ་བོད་པའི་གི་རྒྱལ་ཁབ་ནང་བསྡད་དགོས་རེད་ད། མི་དེ་འདྲས་དེ་འདྲས་ཅིག་གདོང་འདྲེ་འདྲ་བོ་ཅིག་ རྒྱ་མི་རྐུབ་བལྡགས་བསྡད་ནས་བོད་པའི་མི་རིགས་ལ་གནོད་པ་བསྐྱལ་རེད་ལབ་ཡ་ཅིག་སྤྱི་འཐུས་གྲོས་ཚོགས་གཏོར་བཤིག་བཏང་བ་རེད་ལབ་ཡ་ཅིག་བག་ཆགས་བཞག་ཚར་སོང་ཨ། ད་ད་འདོད་དབུ་མའི་ལམ་ལ་ནི་ཞེ་པོ་ཅིག་བཤད་ག་བྱེད་འདུག་འཛམ་བུ་གླིང་རྒྱལ་ཡོངས་ཀྱི་བོད་མི་རྣམ་པ་རང་བཙན་འཐབ་རྩོད་བྱེད་ཀྱི་ཡིན་ལབ་ན་སྨྱོན་པ་བརྩི་གོ་མ་རེད་ར། རྒྱ་མི་སེར་བྱེད་ཀྱི་ཡིན་ལབ་ན་སྨྱོན་པ་བརྩི་གོ་ར། ནི་ཁྱེད་རང་སྨྱོ་ཁང་ནང་འགྲོ་ན་འགྲིག་ཏོ། སྨྱོ་ཁང་ནང་འགྲོ་ན་འགྲིག་ཏོ། སོ་སོ་ཙམ་ལྷུང་བ་མ་རེད། བོད་མི་གཞན་པ་དེ་ཚོའི་མཉམ་དུ་ལྷུང་ཡས་རེད་དོ། དཔེ་སྡིག་པ་ཆེན་པོ། མི་སྡིག་པ་ཆེན་པོ་སེམས་པ་ནག་པོ་དེ་རེད་དོ། སུ་གཅིག་པོ་རྒྱ་མི་སེར་བྱེད་ཀྱི་ལབ་ནི་སུ་སོ་སོ་ལོག་རྒྱུ་ད་རྒྱ་ནག་ལ། ཁྱེད་འདྲ་བོ་འདྲ་ལ་ད་ལས་ཀ་ཡག་པོ་སྤྲད་ཀྱི་ཡོད་ཀྱི་རེད། ཡིན་ནའི་འགྲོ་གི་མ་རེད་ད། ག་ཅི་ལབ་ན་ལས་ཀ་བྱེད་སྙིང་བྲོ་གོ་མ་ར། བཙན་བྱོལ་རྐུབ་བཀྱག་ཅིག་ཟིན་ན་དེ་ལ་ལས་ཀ་ཡོད་མ་ར། ཁ་ལེབ་ཏིས་ཅིག་བཤད་མ་ཤེས། རྐུབ་བཙུགས་ནས་བསྡད་བསྡད་ར། རྒྱ་མིའི་རྒྱུག་ཁྱི་འདྲ་བོ་བྱས་ནས། ཨ་ནི་ཨུ་ཚུགས་རྒྱབ་ནས་བསྡད་ཀྱི་འདུག་བཙན་བྱོལ་བོད་གཞུང་གི་རྐུབ་བཀྱག་རྩ་ཆེན་པོ་དེ་ཚོ་ཟིན་ནས། ད་ག་སེ་བསྡད་བསྡད་ཀྱི་འདུག་འགྲིག་གི་མ་རེད་བ། ཆོས་གྲགས་རྒྱ་མཚོ་ལབ་མཁན་དེ། ཚོར་ར་ཞིག་ཏུ་མེད་དེ། ཞེ་པོ་ཅིག་ཡིན་བསམ་གོ་ར་སུ་སུ་སུ། ལོག་རྒྱུ་རོ། རྒྱ་ནག་ལོག་རྒྱུ་ལ་ཡིན། གཞན་པ་ཁས་ལེན་མེད་ད། རྒྱ་མི་གུང་ཁྲན་ཏང་གི་རྐུབ་བལྡག་མཁན། རྒྱ་ནག་ལ་ལོག་རྒྱུ། ཨོ་ཁེ།